བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ནོར་འཕེལ། ནོར་འཕེལ་ལེན་སི་ནས། ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲིའི་སྒོ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་འོས་བསྡུ་ལྷན་ཁང་ནས་ཁ་སང་ད་དེ་སྲིད་སྐྱོང་གི་དངོས་གཞི་དང་སྔོན་འགྲོ་གི་ཨ་ནི་ཌེ་ཊི་དེ་ཡ་མར་གསལ་བསྒྲགས་བྱས་ཚར་ཤག་ཨ་ནི་དེ་སྔོན་འགྲོ་དེ་གང་ལྟར་པི་རི་ལི་མི་ན་རི་ཨི་ལེག་ཤན་དེ་ཨ་ནི་སྤྱི་ཟླ་2 པའི་ཏ་རིག་1་རེད་ཤག་ཨ་ནི་དངོས་གཞི་དེ་ཨ་ནི་སྤྱི་ཟླ་4 པའི་ཏ་རིག་26། ཨ་ནི་དེའི་ཐག་གཅོད་དེ་ཨ་ནི་སྤྱི་ཟླ་5 པའི་ཏ་རིག་13་འདྲ་བོ་ཅིག་རེད་ཤག་ཨ་ནི་ད་ལན་གྱི་ཨ་ནི་ང་ཚོའི་གི་ཨི་ལེག་ཤན་ཀོ་མི་ཤན་གྱི་སི་ལོ་གན་དེ་ I'm Tibet, I vote for Tibet ལབ་ནས་སི་ལོ་གན་དེ་རེད་ཤག་ང་བོད་པ་ཡིན། ང་བོད་པའི་ཆེད་དུ་བོ་ཊི་བླུག་གི་ཡིན་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་བྱས་ནས་ཅིག་རེད་ཤག་ཨ་ནི་འདི་འཕྲོས་པའི་གི་ག་རེ་ལབ་མཁན་འཕྲོས་ལབ་ན། ད་འདི་ཨི་ལེག་ཤན་འདི་སླེབས་ཡོང་དུས་ཙམ་པ་ལ་མིས་བོ་ཊི་བླུག་དགོས་ཀྱི་རེད། དེ་ལ་འོས་འཕེན་དགོས་ཀྱི་རེད། ཨ་ནི་འོས་འཕེན་དགོས་དུས་ཙམ་པ་ལ་ཡ་ཁྱེད་རང་ཚོས་ཀྱང་གང་ལྟར་བོད་པ་ག་ཚོད་ཅིག་གིས་བོ་ཊི་བླུག་གི་རེད་ལབ་ནས་ཁྱེད་རང་ཚོས་ཧ་གོ་གི་ཡོད་པས་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོའི་བོད་པའི་སྤྱི་ཚོགས་བཙན་བྱོལ་ནང་ལོགས་ལ་ཡ་གང་ལྟར་བོད་པ་བོད་མི་ག་ཚོད་ཡོད་མེད་ཁྱེད་རང་ཚོས་ཧ་གོ་གི་ཡོད་པས། སྤྱིར་བཏང་གི་ད་ད་ལྟ་ཅིག་གོ་བདེ་ཡ་ལ་ཡིན་པ་ཡིན་ན་བོད་པའི་གི་ཨ་ནི་མི་འབོར་དེ་མི་འབུམ་གཅིག་དང་སྟོང་ཕྲག་50་ཅིག་ཡོད་རེད་ལབ་ནས་གང་ལྟར་ཅིག་འགྲོ་བསྡད་ཡོད་རེད། ཨ་ནི་འདི་ནང་ལོགས་ལ་ཡ་ཁ་སང་སྔོན་མ་གི་སྲིད་སྐྱོང་གི་ཨི་ལེག་ཤན་སྐབས་སུ་ལ་ཡིན་ན་རེ་ཇི་སི་ཊར་ད་ལྟ་དེབ་ལྗང་ཁུ་ཨ་ནི་ཁྲལ་ཚང་མ་བརྒྱབ་བསྡད་མཁན་གྱི་དེ་བྱེད་མཁན་དེ་ག་ཚོད་འདུག་ལབ་པ་ཡིན་ན་སྟོང་ཕྲག་83་དང་ཨ་ནི་83་དེ་འདྲའི་ཅིག་ཨ་ནི་རེ་ཇི་སི་ཊར་བྱས་འདུག་ཨ། འདི་ནང་ལོགས་ནས་བོ་ཊི་བླུག་མཁན་དེ་ཨ་ནི་གང་ལྟར་སྟོང་ཕྲག་63་དང་991་ཅིག་གིས་བླུགས་ཤག་གང་ལྟར་བརྒྱ་ཆ་87་ཅིག་གིས་བླུགས་ཤག་རེད་བ། འོ་དེ་ནི་ཁྱེད་རང་ཚོ་ལ་ཅིག་ཞུས་ན་དྲན་སོང་། ཨ་ནི་འདི་མ་ཡིན་པའི་གི་ད་ཨི་ལེག་ཤན་འདི་ཡིན་དུས་ཙམ་པ་ལ་ཡ་གང་ལྟར་འོས་ལབ་ཡ་འདི་སྒང་ལ་ཊོ་པིག་སླེབས་ཡོང་གི་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ཡ་འོས་འདི་གང་ལྟར་དམངས་གཙོ་ཅིག་ཡིན་པའི་ཆ་ནས་ཨ་ནི་དམངས་གཙོ་གི་སྒྲོམ་གཞི་ཅིག་ནང་ལོགས་ལ་ཡ་ང་ཚོའི་བཙན་བྱོལ་གཞུང་དེ་ཨ་ནི་སྒྲོམ་གཞི་ཅིག་འོག་ནས་ཡ་ལས་ཀ་བྱེད་དུས་ཙམ་པ་ལ་ཡ་I think དམངས་གཙོ་ལག་བསྟར་འཁྱེར་དགོས་ཡ་དེ་ཨ་ནི་དཔེ་གལ་ཆེན་པོ་དྲན་གྱི་འདུག་ར། ཨ་ནི་ད་ལྟ་དམིགས་བསལ་གྱི་ཨ་ནི་དམངས་གཙོ་ལབ་དུས་ཙམ་པ་ལ་ཡ་གང་ལྟར་འོས་འཕེན་དེ་མི་མང་གིས་གང་ལྟར་སོ་སོའི་གི་འོས་མི་ཡ་སུ་ལ་ཡ་འོས་བླུག་མ་བླུག་ལབ་ཡ་ཅིག་ཡོད་ར། བླུག་ཡས་ཀྱི་ཐོབ་ཐང་ཡོད་ཡ་དེ་ཨ་ནི་འདི་ཚང་མ་སྤྱི་ཡོངས་བྱས་ནས་ཚང་མ་ལ་ཡ་བོད་པ་ཡིན་ཕྱིན་ཆད་ལ་ཡ་གང་ལྟར་ཨ་ནི་ཐོབ་ཐང་འདི་དགོས་ཀྱི་རེད་དྲན་གྱི་འདུག་ཨ་ནི་འདི་ཕུལ་དགོས་ཀྱི་རེད་དྲན་གྱི་འདུག་ར། ཨ་ནི་འདི་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན་ཅིག་གི་ཡིག་ཐོག་ཐོག་ནས་བལྟས་པ་ཡིན་ན་ད་གང་ལྟར་ང་ཚོའི་བོད་པ་ཚང་མས་ཀྱི་ད་འདི་ལ་ཡ་འདི་དགག་པ་ཟེར་དམིགས་བསལ་ད་ག་ཡོད་མ་རེད་རོ། བོད་པ་གི་གང་ལྟར་འོས་བླུག་པ་ལ་ཡ་གང་ལྟར་ང་ཚོའི་དཔྱ་ཁྲལ་ལག་དེབ་དེ། དཔྱ་ཁྲལ་ལག་དེབ་དེ་དགོས་ཀྱི་ཡོད་རེད། ཨ་ནི་དཔྱ་ཁྲལ་ལག་དེབ་དེ་ཡོད་པ་ཙམ་གཅིག་པུ་མ་རེད། ཨ་ནི་དེ་ལོ་རྟག་པར་ཨབ་ཊུ་ཌེཊ་གང་ལྟར་ད་ད་ལན་གྱི་ཨ་ནི་ཕྱི་ཟླ་2026་གི་བོ་ཊི་དེ་ལ་ཡིན་པ་ཡིན་ན་ཨ་ནི་དཔྱ་ཁྲལ་ལག་དེབ་དེ་2026་ཕྱི་ཟླ་3་པའི་ཏ་རིག་31་བར་དུ་ལ་ཡ་སྤྲད་ཚར་ཀྱོག་ཅིག་དགོས་ཀྱི་འདུག་ཨ། ཨ་ནི་འདི་ཕལ་ཆེར་ཡིག་ཐོག་དང་ད་ཅིག་ཁྲིམས་ལུགས་དེ་བྱས་པ་ཡིན་ན་དམངས་གཙོ་ཅིག་ཡང་དག་པའི་གི་འགྲོ་སྟངས་འགྲོ་ལུགས་ཅིག་རེད་དྲན་གྱི་མི་འདུག་རེད་བ། གང་ལྟར་དམངས་གཙོ་ཅིག་ཡིན་པ་ཡིན་ན་ཨ་ནི་གང་ལྟར་བོད་པ་རེད་ལབ་ཡ་དེ་ཨ་ནི་དཔེ་བཞག་པ་ཡིན་ན་ for argument's sake ཁྱེད་རང་ད་ལན་ཨ་ནི་ཁ་སང་ཕྱི་ཟླ་3་པ་གི་སྔོན་དེ་ལ་ཨ་ནི་ཁྱེད་རང་བོད་པ་རེད་ཤག་ཨ་ནི་ད་ལྟ་དེ་ཁྲལ་དེ་མ་རྒྱག་དུས་ཨ་ནི་ཁྱེད་རང་བོད་པ་མ་རེད་ཤག་འདྲ་བོ་ཅིག་ལབ་ནས་གང་ལྟར་ཁྱེད་རང་འོས་འཕེན་ཆོག་མེད་ལབ་ཀྱི་ཡོད་རེད་ད། གང་ལྟར་སྐོར་ར་རྒྱབ་ནས་གང་ལྟར་རྡོག་རྡོག་ཅིག་བཤད་པ་ཡིན་ན། ཨ་འདི་ཅིག་ཏག་ཏག་མེད་དེ་བརྗོད་འགྲོ། གང་ལྟར་བོད་པ་ཡིན་ཕྱིན་ཆད་ལ་ཡ་གང་ལྟར་འོ་སོ་སོའི་གི་འཐུས་མི་འདེམས་ཡས་ཀྱི་གོ་སྐབས་དང་ཐོབ་ཐང་དེ་དགོས་རེད་དྲན་གྱི་འདུག་ར། ཨ་ནི་ཡང་གཉིས་པ་ལ་ད་ལྟ་བོད་པ་དེ་འདྲས་ཀྱི་ད་ང་ཚོ་བོད་པ་མང་ཆེ་གི་ཕལ་ཆེར་ཡང་དེ་འདྲས་བསམ་སྲིད་ཀྱི་རེད་བ། ཁྱེད་རང་ཨ་ནི་སོ་སོའི་གི་བོད་པའི་དང་བོད་དང་བོད་པའི་འཐབ་རྩོད་དང་བོད་པའི་གི་བོད་གཞུང་ལ་ཡ་ཨ་ནི་གང་ལྟར་ལོ་གཅིག་ལ་ཡ་ཁྲལ་ཨ་ནི་སྒོར་མོ་ཌོ་ལར་50་100་དེ་འདྲས་ཅིག་སྤྲད་པ་ལ་ཨ་ནི་གར་དུ་ཉི་མ་གཅིག་ལ་སྒོར་མོ་ཆ་གཅིག་སྤངས་པ་ཡིན་ན་དེ་འདྲས་ཅིག་རེད་དང་། གང་ལྟར་ག་རེ་རེ་གཞི་བཞག་ནས་ལབ་ཀྱི་ཡོད་པ་ཡིན་ནའི་ད་གྲངས་ཀ་དེ་ཆུང་ཆུང་རེད། ཨ་ནི་འདི་སྤྲད་ཐུབ་པ་མ་ཐུབ་པ་ཡ་ག་ཡེ་མི་འདུག་བ་ལབ་ནས་གང་ལྟར་ཅིག་ཡོངས་གྲགས་ནི་སྐད་ཆ་འདུག་བཤད་པ་ཙམ་ཅིག་ཨ་ནི་མི་མང་ཆེ་ཅིག་གིས་གང་ལྟར་དེ་འདྲའི་འདྲ་བོ་བསམ་འགྲོ་ཡ་ཞོག་ཁྱེད་རང་གང་ལྟར་ག་རེ་ཡང་རྒྱ་མིའི་སོ་པ་རེད་པས་ལབ་ཡ་འདྲ་བོ་དེ་འདྲ། ཁྱོད་གང་ལྟར་ཡང་བོད་གཞུང་གཏོར་དགོས་དྲན་གྱི་འདུག་པས་ལབ་ཡ་འདྲ་བོ་ནི། ཁྱོད་གང་ལྟར་གང་ཟིང་སློང་དགོས་དྲན་གྱི་འདུག་པས་ལབ་ཡ་བཟོ་འདྲ་ཅིག་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག་ཨ། ད་ཡིན་པ་ཡིན་ནའི་གང་ལྟར་དམངས་གཙོ་ཡིན་དུས་ཙམ་པ་ལ་ཡ་གང་ལྟར་སོ་སོའི་བསམ་ཚུལ་མར་སྤུངས་ཆོག་གི་རེད། ཨ་ནི་འོ་འདི་དུས་ཙམ་པ་ང་རང་བསམ་ཚུལ་དེ་མར་དེ་འདུག་ཟེར་ནས་སྤུངས་ཀྱི་ཡོད། ཨ་ནི་ཡང་ཁྱེད་རང་ཚོའི་བསམ་ཚུལ་ག་རེ་ཡོད་ནའི་ཡང་ཁྱེད་རང་ཚོས་བཤད་ཆོག་གི་རེད། གང་ལྟར་དམངས་གཙོ་རེད་བ། ཨ་ནི་འདི་ཡང་beauty of དམངས་གཙོ་འོ་འདི་རེད་བ། ངས་ག་རེ་བསམ་གྱི་འདུག་ལབ་པ་ཡིན་ན་གལ་སྲིད་ཨ་ནི་ཡང་ལུང་པ་གཞན་པ་དང་ད་ང་ཚོའི་གི་ལྟ་ས་དེ་ཡག་ཕྱོགས་ནས་ལྟ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ལུང་པ་དམངས་གཙོ་ལུང་པས་ག་འདྲས་བྱེད་ཀྱི་ཡོད་ནའི་དམངས་གཙོ་ཡང་དག་པ་ཅིག་ང་ཚོའི་གི་practice བྱས་པ་ལ་ཡང་ལུང་པ་ག་འདྲས་ལུང་པ་དམངས་གཙོ་ལུང་པ་མང་ཆེ་ག་འདྲས་བྱེད་ཀྱི་ཡོད་ནའི་འདི་practice དེ་བྱེད་ཐུབ་ཀྱི་ཡོད་ན་ཡག་པོ་འདུག་གང་ལྟར་voter འོས་བླུག་པ་བྱས་པ་ལ་ཡང་གལ་སྲིད་ང་ཚོའི་བོད་གཞུང་ནས་ཡང་གང་ལྟར་voter ID འདྲ་བོ་ཅིག་བཟོས། ཨ་ནི་དེ་voter ID དེ་བཟོས། ཨ་ནི་དེ་ལ་ཡང་ཆ་རྐྱེན་དེ་ཨ་ནི་གང་ལྟར་བོད་པ་ཡིན་པའི་ཆ་རྐྱེན་ཨ་ནི་ག་རེ་ག་རེ་དགོས་རེད་ལབ་ཡ་ཡོད་རེད་བ། ད་གང་ལྟར་དེབ་ལྗང་ཁུ་དགོས་རེད། ཨ་ནི་ག་ཚོད་སྐྱེས་ཚེས་སྐྱེས་ལས་གང་ལྟར་ཕ་མ་ལ་དགོས་རེད་ལབ་ཡ་བཟོ་འདྲ་དང་ད་condition ག་རེ་ཡོད་པ་ཡིན་ནའི་སྒྲོམ་གཞི་དེ་འོ་འདི་རང་འཇགས་བཞག་ཨ་ནི་གལ་སྲིད་དེབ་ལྗང་ཁུ་དེ་valid ཡོད་མཚམས་དེ་ལ་ཡ་ཨ་ནི་ཁྱེད་རང་གི་ID དེ་ཅིག་བཟོས་ཐུབ་ཀྱི་ཡོད་པ་ཡིན་ན་ID དེ་བོད་པ་ཅིག་གིས་བཟོས། འདི་རྗེས་ལ་ID དེ་གང་ལྟར་expiry date མེད་སྐྱོར་འདྲ་བོ་བྱས། ཨ་ནི་ཁོ་གང་ལྟར་བོད་པ་རེད་ལབ་ནས་ཁོ་ངོ་ར་ར་ཅིག་འཕྲོད་ཀྱི་ཡོད་པ་ཡིན་ན་བརྙན་དེ་ནས་ཨ་ནི་དེ་རྗེས་ལ་ཁོ་རྗེས་ལ་བོད་པ་མ་རེད་ལབ་ཡ་དེ་འདྲའི་སྐད་ཆ་ཡོང་གི་མ་རེད་བ། ཁོ་གང་ལྟར་དུག་ལོག་བཀྲུས་པ་ནང་བཞིན་མདང་དགོང་རེད་ཤག་ད་ད་རེས་དེ་བཀྲུས་ནས་དཀར་པོ་ཆགས་སོང་ནག་པོ་ཆགས་སོང་དམར་པོ་ཆགས་སོང་ལབ་ཡ་ག་ཡ་མེད་སྐྱོར། ཁོ་གང་ལྟར་གང་ཡིན་པ་དེ་ཡིན་པ་རང་རེད་བ། ཨ་ནི་འདི་འདྲས་བྱས་ནས་གལ་སྲིད་གོམ་པ་ཅིག་རྒྱབ་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོའི་གི་བཙན་བྱོལ་བོད་གཞུང་གི་འདི་ནང་ལོགས་ལ་བོད་པ་མང་པོ་ཞེ་པོ་ཅིག་གིས་གང་ལྟར་འདི་ནང་ལ་འཛུལ་ཞུགས་གནང་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་election ག་དུས་ཡིན་པ་ཡིན་ནའི་ཨ་ནི་འདི་ནང་ལོགས་ལ་མི་འཛུལ་ཞུགས་མང་ང་གནང་བའི་རྐྱེན་གྱིས་ཨ་ནི་སོ་སོའི་གི་འཐུས་མི་ཡིན་ནའི་གཅིག་ཡར་ལངས་ཡོང་དུས་ཙམ་པ་སུ་སུ་ལ་ཡར་vote ཐོབ་ནས་ཡར་སྤྱི་འཐུས་བཞེངས་ཀྱི་ཡོད་ནའི་རེད། སྲིད་སྐྱོང་ལ་བཞེངས་ཀྱི་ཡོད་པ་ཡིན་ནའི་རེད། དེ་ལ་ཡང་མི་མང་གིས་སོ་སོ་སྒེར་ཁོ་རང་ཡར་སྒང་ལ་སླེབས་བསྡད་མཁན་གྱི་གང་ཟག་ཁོ་རང་ཡིན་ནའི་ཁོ་རང་ལ་ཡང་སྤོབས་པ་ཆེན་པོ་ཅིག་ངས་ཨ་ནི་སོ་སོའི་ང་ལ་ཡང་ཨ་ནི་vote བླུག་མཁན་གྱི་མི་བརྒྱ་ཆ་འདི་གམ་ཞིག་གིས་ང་ལ་བླུགས་ཡོད། ཨ་ནི་བོད་པ་འདི་ཕལ་ཆེར་འདི་ཆ་ཚང་འདྲ་ཅིག་འདི་ནང་ལ་མཚོན་གྱི་ཡོད་ལབ་ནས་གདེང་ཚོད་ཅིག་སླེབས་ཀྱི་རེད། སྤོབས་པ་ཅིག་སླེབས་ཀྱི་རེད་བ། ཨ་ནི་སོ་སོའི་གི་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་ཨ་ནི་དེ་ལ་མི་མང་གི་རྒྱབ་སྐྱོར་ཡིན་ནའི་ཤུགས་ཆེན་པོ་བྱས། ཨ་ནི་མ་འོངས་པ་དེ་གི་ཨ་ནི་ཟུར་ནས་རྙོག་དྲ་ཟང་ངེ་ཟིང་ངེ་ཆུང་ཆུང་དེ་འདྲས་ཡོང་ཡ་དེ་འདྲས་བཅས་ཡོད་རེད་དྲན་གྱི་མི་འདུག་ག་ལབ་ན་སོ་སོ་མི་ཚང་མ་ལ་ཡ་གང་ལྟར་ཐོབ་ཐང་འདྲ་བོ་དེ་གཅིག་པ་གཅིག་རྐྱང་ཅིག་ཡོད་དེ་དུས། གང་ལྟར་ག་རེ་གང་ལ་བརྟེན་ནས་ཡིན་པ་ཡིན་ནའི་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། གང་ལྟར་ཆ་རྐྱེན་ཐོག་ནས་ཡིན་པ་ཡིན་ནའི་གང་ལྟར་བོད་པ་ཅིག་ཡིན་ཕྱིན་ཆད་ལ་ཡ་གང་ལྟར་vote བླུག་ཡ་དེ་ཡོད་དུས་སོ་སོའི་གི་འཐུས་མི་རང་དབང་བྱས་ནས་སོ་སོའི་བདམས་ཡ་ཡོད་དུས་ཙམ་པ་ལ་ཨ་ནི་གོ་སྐབས་དེ་ཡོད་དུས་ཙམ་པ་ལ་གོ་སྐབས་དེ་འཇུས་ནས་ཨ་ནི་སོ་སོའི་མི་བདམས་ཚར་དུས་ཙམ་པ་ལ་ཨ་ནི་ཕར་ཕྱོགས་དེ་མ་རེད་ཚུར་ཕྱོགས་དེ་རེད་ཅིག་ཅིག་རེད་ལབ་ཡ་དེ་ཁོ་ཆགས་ཡ་གི་ཉེན་ཁ་དེ་རྦད་ཆུང་བ་ཡོད་རེད་དྲན་གྱི་འདུག་ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་ནི་ཁྱེད་རང་ཚོ་ལ་ཡ་ཅིག་ཞུས་ན་དྲན་སོང་། ཨ་ནི་ད་འདི་ཡང་ཁྱེད་རང་ཚོ་གི་དཀྲོག་གཏམ་དང་ཨ་ནི་གང་དཀྲུག་ཤིང་རྒྱག་ཡ་རེད་དྲན་གྱི་ཡོད་ན། བསམ་ཆོག་གི་རེད། དམངས་གཙོ་རེད་བ། ཨ་ནི་འདི་ངས་འདི་ལ་ཡ་དགག་པ་བྱས་མེད། ཡང་ཁྱེད་རང་ཚོས་ཀྱི་འདི་ཡང་བསམ་བློ་བཏང་ཡ་གཞི་ཅིག་ཆགས་ཀྱི་འདུག་ལབ་ཀྱི་ཡོད་ན། ཡང་འདི་འདྲས་བྱས་ནས་གང་ལྟར་ཅིག་དམངས་གཙོ་འགྲོ་སྟངས་འདྲ་བོ་བྱས་ནས་ཡ་ག་རེ་ཡིན་པ་ཡིན་ནའི་ཅིག་གོ་རྟོགས་ཡར་སྤེལ་ཅིག་ག་རེ་ཡིན་ནའི་མགོ་ཚོས་ཚོས་བྱས་ནས་བྱུང་དགོས་ན་ཨ་ནི་ང་ཚོའི་སྤྱི་ཚོགས་འདི་ཡར་ཏོག་ཙམ་ཅིག་ཡ་uplift བྱེད་ཡ་ལ་ཡ་ཡག་ག་ཡོད་རེད་དྲན་གྱི་འདུག་ཨ་ནི་གང་ལྟར་དམངས་གཙོ་འདི་ཚགས་ཚུད་པ་ཡོང་གི་རེད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ནའི་ང་ཚོའི་གི་གང་ལྟར་བོད་གཞུང་དེ་ཨ་ནི་གཟི་བརྗིད་ཆེ་ཡ། ཨ་ནི་འཛམ་བུ་གླིང་ག་ནས་བལྟས་པ་ཡིན་ནའི་དེ་ལ་ཡ་སྐྱོན་གྱི་ཆ་དེ་ཉུང་རུ་ཉུང་རུ་ཉུང་རུ་བྱས་བྱས་ནས་ཨ་ནི་ཕུན་སུམ་ཚོགས་པ་ཅིག་ཡོང་བའི་རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་། Thank you.